དེ་ནི་འཆི་བ་མི་རྟག་པ། ཨ་ནི་སྐྱབས་འགྲོ་ལས་འབྲས་ངན་སོང་སྡུག་བསྔལ་འོ་དེ་ལས་ཀྱི་རེད་བ། ད་འདི་ནས་མ་གཙོ་བོ་ད་འཆི་བ་མི་རྟག་པ་དེ་ཡིན། མྱུར་དུ་འཇིག་པའི་ཚུལ་རྟོགས་ནས་ཟེར་བ་ད་དེ་མ་གཏོགས་མི་འདུག་ད་དེ་ལྟ་བུའི་དལ་འབྱོར་དང་ཁོ་འཆི་བ་མི་རྟག་པ་གཉིས་འབྲེལ་བཞག་རེད་བ། དེ་ལ་ཁོང་གཉིས་འབྲེལ་ནས་བསམ་བློ་གཏོང་འོང་དུས་གང་ལ་དེ་ནི་ང་ཚོ་ཆོས་བྱེད་འདོད་ཀྱི་བསམ་པ་དེ་དཔེ་མི་སྲིད་པ་ཡག་པོ་ཅིག་ཡོང་གི་རེད། ད་འཆི་བ་མི་རྟག་པ་དེ་ལ་ཨ་ནི་རྩ་བ་གསུམ་དང་རྒྱུ་མཚན་དགུ་ཐག་བཅད་པ་གསུམ་ཟེར་ཡ་འདྲ་དེ་འདྲ་ཡོང་འདུག་ད་གཙོ་བོ་དེ་ག་རེ་ཟེར་ན། འོ་ལགས་སོ། ངེས་པར་འཆི་བར་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་བསམ་པ་ཟེར། ད་དེ་གལ་ཆེ་ཤོས་དེ་ཡིན་འདུག་ངེས་པར་འཆི་བ་དེ་མ་དྲན་ན་ཆོས་བྱེད་འདོད་ཡོང་མ་རེད། ནམ་འཆི་ངེས་མེད་དེ་མ་བསམ་ན་ཡང་ཆོས་མགྱོགས་པོ་བྱེད་ཀྱི་མ་རེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་དེ་ཧ་མ་གོ་སོང་ཙང་ན་ཆོས་ལས་གཞན་པ་ཅིག་བྱས་ནས་བསྡད་བསྡད་ཀྱི་རེད། བྱས་ཙང་དེ་རྩ་བ་གསུམ་དེ་ཡག་པོ་ཅིག་ཕ་མ་བསམ་བློ་མ་གཏོང་ས་ན་ང་ཚོ་བློ་འདི་དཔེ་ག་བ་ག་ས་ལ་གཡེང་ནས་ཐོག་བསྡད་ས་ཞེ་པོ་ཅིག་འདུག་བ། འོ་དེ་ཡིན་ཙང་དེ་ཐོག་ས་མེད་པ་ཅིག་བྱེད་དུས། དེ་ནི་ངེས་པར་འཆི་བ་བསམ། ད་དེ་ག་རེད་བ། ད་ནི་ངེས་པར་འཆི་བ་ཡིན་པ་ད་སྨོས་མ་དགོས་རེད། དེ་ངས་དེ་སྔོན་ག་རེ་ཟེར་ན་འཛམ་བུ་གླིང་འདི་སྐྱེ་འགྲོ་དབུགས་ཐོག་ག་ཚད་བཅད་ཡོད་རེད་བ། ད་ལྟ་སུ་གཅིག་མ་ཤི་བསྡད་ཡ་བསྡད་ཡོད་རེད་ཟེར་ཡ་མི་འདུག་བ། ད་དེ་ག་རང་གི་ཁོ་ངེས་པར་འཆི་ཡ་ཡིན་པ་ད་བརྒྱ་ཆ་100་ཐམ་པ་རེད་ད། འོ་དེ་རེད། ད་ནམ་འཆི་ངེས་མེད་རེད་ཟེར་ད། ཁྱེད་རང་ནི་ལོ་འདིའི་ནང་ལ་ཤི་གི་མ་རེད་ཟེར་ནས་ས་ཡིག་རྒྱག་ཐུབ་མཁན་སུ་གཅིག་ཡོད་མ་རེད། ཨེམ་ཆི་ཡོད་མ་རེད། བླ་མ་ཡོད་མ་རེད། དཔོན་པོ་ཡོད་མ་རེད། ཚན་རིག་པ་ཡོད་མ་རེད། སུ་གཅིག་ཁྱོད་ལོ་འདི་ལ་ཤི་གི་མ་རེད་ཟེར་ནས་ས་ཡིག་རྒྱག་མཁན་ཡོད་མ་རེད། སོ་སོ་རང་ཐག་རང་བཅད་ཐུབ་མཁན་ཅི་ཡང་ཡོད་མ་རེད། ཨ་དེ་རེད་བ། ད་ཁྱེད་ཚོ་དེ་འདྲས་ཅིག་གི་ཆགས་བསྡད་དུས་ང་ཚོ་རྟེན་བཟང་པོ་འདི་འདྲས་ཅིག་བྱས་ནས་ཆོས་རྣམ་པར་དག་པ་སྒྲུབ་ཡག་གི་གོ་སྐབས་ཡག་པོ་ཡོད་དེ། ད་དེ་ལམ་སང་ནས་འདི་གོ་སྐབས་དེ་ཤོར་འགྲོ་ཡག་གི་ཉེན་ཁ་དཔེ་ཆེན་པོ་ཡོད་རེད་བ། དེ་ཡིན་དུས་གང་ལ་དེ་ནས་ངེས་པར་འཆི་བ་བསམ་དུས་གང་ལ་ཨ་ནི་ཆོས་བྱེད་དགོས་པ་ཐག་བཅད་ཟེར། ནམ་འཆི་ངེས་མེད་བསམ་འོང་དུས་གང་ལ་ཆོས་བྱེད་པ་དེ་ཡང་མྱུར་དུ་བྱེད་དགོས་པ་ཐག་བཅད་ཟེར། འཆི་བས་ཀྱང་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་བསམ་པ་དེ་ནི་ཆོས་ཁོ་ན་བྱེད་པ་ཐག་བཅད་དགོས་རེད། ད་གཞན་དག་སུ་གཅིག་གིས་ཕན་མ་རེད། འཆི་བའི་ཚེ། རྒྱུ་དཔལ་འབྱོར་ག་ཚད་ཡོད་ན་ཕན་མ་རེད། ཐ་ན་ད་སོ་སོ་གི་ངོས་ནས་མི་ཚེ་འདི་ལ་དཀའ་ལས་རྒྱག་ཡ་དེ་སོ་སོ་ད་གཟུགས་པོ་འདི་རེད་འདུག་ད་གཟུགས་པོ་འདི་གི་ཆེད་དུ་མི་ཚེ་ཁོ་རང་དཀའ་ལས་རྒྱག་དགོས་འདུག་ད་འདི་གསོ་མི་ཐུབ་ན། ད་འདི་ཡང་བཞག་ནས་འགྲོ་ཡ་རེད། གཞན་དག་ད་ཕར་བཞག་དེ་དང་ད་དེ་འདྲ་ཡིན་དུས་གང་ད་ང་རང་ཚོ་ཡིན་ན་དེ་ག་རེད་པ། ད་ལོ་ནི་ད་ཡར་སོང་ག་རུང་སླེབས་ཚར་བ། ད་ང་ཚོ་མི་དབུ་མ་400་པ་ལས་གསུངས་པ་ནང་བཞིན་རྟག་འཛིན་གྱི་གདོན་ཆེན་དེ་གི་དབང་གིས་དེ་སྔ་མི་ཚེ་རྫོགས་ཚར་རྒྱུ་དེ་ཐུང་ཐུང་འདྲ་བོ་ཅིག་མ་འོངས་པ་ལ་ཡང་བསྐྱར་ཅིག་རིང་པོ་འདྲ་བོ་ཅིག་བསྡད་རྒྱུ་ཡོད་པའི་སྣང་བ་འདྲ་བོ་དེ་ཤར་བསྡད་ཡ་དེ་གིས་ད་ང་ཚོ་ལྷོད་འགྲོ་གི་རེད་བ། ད་དེ་ཡག་པོ་དེ་རྩིས་རྒྱག་དགོས་རེད་ད། ལོ་ག་ཚད་ལྷག་འདུག་རེད། ཨ་ནི་ག་ཚད་ཉི་མའི་གི་ཡང་ཅིག་ཨོ་ཙི་ཅིག་80 90་འདྲ་བོ་ཅིག་བསྡད་པ་ཡིན་ན་ཡང་དེ་ནས་ཁོ་ག་རེ་ཟེར་ནི་ད་ཐེངས་དེ་ཨ་ནི་དགེ་བའི་ཁུར་གྱིས་ནོན་འོང་དུས་གང་ལ་ཨ་ནི་དབང་པོ་གཟི་ཐེབས། ཨོ་དེ་ནས་དྲན་པ་ཉམས། དེ་འདྲ་བྱས་དེ་ནི་ཆོས་བྱེད་ཐུབ་མ་རེད། དེ་ད་ལྟ་ཆགས་བསྡད་པ་ད་ཆོས་བྱེད་ཡག་གི་ད་དུས་སྐབས་ཡག་ཤོས་ད་ད་ལྟ་བླང་དོར་ལེགས་ཉེས་ཤེས། ཨོ་དེ་ལོ་ཁ་ཤས་ཀྱི་ནང་ལ་དངོས་གནས་བཀའ་གདམས་གོང་མ་དེ་ཚོ་གིས་ལོ་གཅིག་ལོ་གཉིས་མ་ཤེས་ན་སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཟེར། ཟླ་གཅིག་ཟླ་གཉིས་མ་ཤེས་ན་ནམ་ཞག་གཏན་གྱི་འདུན་མ་སྒྲུབ་ཟེར་དེ་གསུངས་ལ། ཟླ་གཅིག་ཟླ་གཉིས་མ་ཤེས་པར་བསྡད་རོགས་བྱས་ན་ཡང་ཕྱི་མ་མངོན་མཐོ་ཐོབ་ཡག་གི་ཐབས་ཅིག་ཕལ་ཆེར་བྱེད་ཐུབ་མདོག་ཁ་པོ་རེད། ལོ་གཅིག་ལོ་གཉིས་མ་ཤེས་ན་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ཚོགས་གང་ལ་གང་འཚམ་བསགས་ཐུབ་ཀྱི་རེད། འོ་ད་དེ་གསུངས་རེད་བ། ད་དེ་དཔེ་གོ་རྒྱུ་འདུག་རེད་བ། འོ་ད་དེ་འདྲ་ཅིག་བྱས་ན་མ་གཏོགས་ཅིག་གིས་ང་ནི་དལ་འབྱོར་འདི་ཚོ་ད། དེ་ལྟར་རྙེད་དཀའ་བ་དེ་འདྲས་ཀྱི་གོང་དུ་ཞུས་པ་ནང་བཞིན་རེད་དོ། དེ་ཡིན་ཙང་ཁོ་རྟག་པ་བརྟན་པ་མེད་ཡིན་ཙང་ནི་ད་ཅིག་འཆི་བ་མི་རྟག་པ་བསམ་ནས་ད་ཆོས་བྱེད་ཡ་དེ་ལམ་སང་ནས་བྱེད་དགོས་ཡ་ཅིག་གི་ཁོ་ཆོས་ལས་གལ་ཆེ་བའི་བྱ་བ་མང་པོ་ཅིག་ང་ཚོ་གལ་ཆེན་དོན་ཆེན་མང་པོ་ཅིག་ཡོད་རེད་བ། དེ་ཚོ་ཐམས་ཅད་ གལ་ཆེ་ལོས་འདྲ་བོ་དེ་ག་འདྲ་རེད་འདུག་ད་རྩིས་རྒྱག་རྒྱུ་རེད་བ། དེ་ཅིག་ལོ་མང་པོ་ཅིག་ལ་ཨ་ནི་འགྲིམས་ནས་བྱས་བསྡད་པ་ཡིན་ན་དེ་དགོས་དོན་འདྲ་བོ་དེ་ག་རེ་འགྲུབ་ཐུབ་ས་རེད། བསྟན་པ་དང་འགྲོ་བ་ལ་ཕན་པ་དང་ཅིག་ཡང་ན་སོ་སོའི་འདི་ཕྱིའི་ལས་ཚོགས་ལ་ཕན་པ་ག་རེ་ཡོང་ཐུབ་ས་རེད། ད་དེ་བསམ་བཏང་ཡིན་པ་འདྲ་འདུག་བ། ད་དེ་ཡིན་ས་རེད་བ། ད་དེ་འདི་ད་མང་པོ་མི་བྱེད། ད་དེ་མགོ་འགྲོ་རོགས་ང་ཚོ། དེ་ཡིན་ཙང་རྙེད་དཀའ་མྱུར་དུ་འཇིག་པའི་ཚུལ་རྟོགས་ནས། ད་ནི་དོན་དག་རྗེ་རིན་པོ་ཆེ་གིས་དེ་གསུངས་དོན་ཇི་སྲིད་མ་ནི་འཆི་བ་ངེས་ཤིང་ནམ་འཆི་ཆ་མེད་པ། ཚིག་ཙམ་མིན་པར་དྲན་ནས་ལོང་མེད་དུ་སྙན་ཁུང་ཆོས་ལ་གཏིང་ནས་ཞེན་ལོག་སྟེ་དགོས་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ད་གཙོ་བོ་དེ་རེད་ད། ང་ཚོ་འདི་ཡང་དགོས་འདུག་འདི་ཡང་བྱ་བ་འདི་ཡང་སྒྲུབ་དགོས་འདུག་འདི་ནས་ཡག་པོ་བྱེད་དགོས་འདུག་གཅིག་བྱེད་དགོས་འདུག་གཉིས་དགོས་འདུག་ཟེར་ཡ་དེ་ད་ལོང་ཡོད་མཁན་གྱི་ཨ་ནི་འཆར་གཞི་དེ་རེད་བ། ད་དེ་དཀའ་ལས་ཁག་པོ་རེད། དེ་འགྲུབ་ཚར་མཁན་དེ་དཀའ་ལས་ཁག་པོ་ཡོད་རེད། སོ་སོ་འཆར་གཞི་ཡོད་པ་ནང་བཞིན་མ་ཤི་གོང་དུ་འཆར་གཞི་ཡོངས་སུ་རྫོགས་པ་དེ་གྲུབ་ཚར་སོང་ཟེར་མཁན་དེ་མི་ཕ་ཡི་དཀའ་ལས་ཁག་པོ་རྙེད་དཀོན་པོ་རེད། འོ་དེ་བྱེད་དུས་ག་ལ་དེ་དཀའ་ལས་ཁག་པོ་འདུག་བ། དེ་དང་ད་ཐུག་ས་རེད་དེ། ང་ཚོ་མི་ཚོ་དེ་འདྲ་བོད་ནས་ཆོས་བཤད་མཁན་ཅིག་གིས་ལབ་ཀྱི་འདུག་ད་ང་ཚོ་ཆོས་རྐྱང་རྐྱང་བསགས་དགོས་ཟེར་ཡ་དཔལ་འབྱོར་ཟ་ཡ་གོན་ཡ་གང་ག་ཡ་བསགས་ནས། ད་ག་རེ་བསམ་དགོས་རེད་ཟེར་ན་ད། དེ་འདི་འདང་ས་མ་རེད་རྐྱང་རྐྱང་དྲན་དགོས་རེད་ཟེར། ཟ་ཡ་གོན་ཡ་དང་དེ་སོགས་ཀྱི་འདང་ས་མ་རེད་དྲན་དེ་རྐྱང་རྐྱང་ཡ་བསགས་ནས་དེ་དཀའ་ལས་རྒྱག་དགོས་རེད་ཟེར། དེ་རེད་མ་གཏོགས་ངའི་མི་ཚེ་འདང་ས་མ་རེད་དྲན་མཁན་ཕལ་ཆེར་དཀའ་ལས་ཁག་པོ་རེད། གཞུག་མ་དེ་སུས་འདང་གི་ཡོད་མ་རེད། སུ་བརླག་འགྲོ་གི་ཡོད་རེད། མི་འདང་མཁན་སུ་རེད་ཟེར་ལབ་དུས་གང་ལ་བརླག་འགྲོ་ཡ་དེ་རྒྱུ་དཔལ་འབྱོར་དེ་རེད། མ་འདང་མཁན་དེ་མི་ཚེ་དེ་རེད། བརླག་ཡ་དེ་ས་ས་གྲོང་གྲོང་བྱས་གང་ལ་བརླག་འགྲོ་གི་རེད། ཟ་ཐུབ་མ་རེད། ལོངས་སྤྱོད་ཐུབ་མ་རེད། ཁ་ཤས་ནི་སྤྱོད་ར་མ་རེད་བ། ཁ་ཤས་སྤྱོད་འདོད་ཡོད་ན་ད་ཁོ་ཟ་ཐུབ་ཟ་ས་ལས་དུས་ཟ་ཐུབ་པ་མ་རེད་བ། གཅིག་ལས་ཤ་གཉིས་ལ་ལས་ཤ་ལ་ནི་ཇི་ལྟ་བ་དེ་དེ་བརླག་འགྲོ་བ་ད། དེ་ལ་དངོས་གནས་ཡིན་ན་ད་ངའི་ཚེ་འདི་འདང་ས་མ་རེད་ལབ་ན། དེ་ཁོ་ནས་བསམ་བློ་གཏོང་ན། ད་སྦྱིན་བདག་དཔལ་འབྱོར་དེ་ཏིག་ཏིག་འགྲིག་འགྲོ་གི་རེད་ད། ད་མི་ཚེ་འདི་གི་མ་འདང་ཚར་ན་ད་དཔེ་ཚར་གི་རེད་བསམ་པ། འོ་ད་དེ་དགོས་རེད་ཟེར། ད་དེ་དངོས་གནས་གདམས་ངག་ཅིག་རེད་འདུག་དྲན་ཡོང་འདུག་རེད་བ། འོ་ད་དེ་རེད། དེ་ནི། དེ་ཡིན་ཙང་དགོས་མེད་ཆོས་ལ་དེ་བསྙེན་བཀུར་ཆོས་ལ་བརྟེན་ནས་ཞེན་ལོག་སྟེ་དགོས་མེད་ཆོས་ལ་ད་ག་ནས་འཆི་བ་མི་རྟག་པ་འདི་གལ་ཆེན་པོ་ང་ཚོ་ཉི་མ་རེ་རེ་བཞིན་ཏོག་ཙམ་དྲན་དགོས་རེད་ད་རེད་བ། ང་ཚོ་དེ་མ་དྲན་ན། ཨ་ནི་ང་ཚོ་གི་བློ་སྣ་དེ་ཡག་པོ་ཅིག་མ་མཐོང་མ་རེད། བློ་སྣ་དེ་དཔེ་རྒྱ་ཆེན་པོ་ཆགས་ནས། དེ་ནས་བློ་སྣ་རྒྱ་ཆེན་པོ་ཆགས་ནས་བློ་སྣ་རིང་པོ་ཆགས་འོང་དུས་ག་ལ་ཨ་ནི་ཆོས་རྣམ་པར་དག་པ་ཅིག་ཡོང་ཡ་དེ་ཁག་པོ་རེད་འདུག་འོ་ད་དེ་འཆར་གཞི་མང་པོ་ཅིག་བཀོད་ནས་ཨ་ནི་འགྲོ་ཡ་མེད་མཁན་འོ་ད་ཐུག་ཟེར་བ། དེ་ཡིན་ཙང་ད་དོན་མེད་ཚེ་འདི་བྱ་བས་མི་ཡོང་བ་དོན་ལྡན་སྙིང་པོ་ལེན་པར་བྱིན་གྱིས་རློབས། འོ་ད་དེ་གི་དེ་ནས་མི་རྟག་པའི་སྐོར་དེ་རེད། ད་དེ་ནས་སྐྱེས་བུ་ཆུང་ངུ་གི་ད་སྐྱབས་འགྲོ། ངན་སོང་སྡུག་བསྔལ་འབར་བའི་མེས་འཇིགས་ནས། ཉིད་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་ཟེར། ད་ངན་སོང་གི་སྡུག་བསྔལ། ད་དེ་ཚོ་རེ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 ་ནས་ཞུ་དགོས་མ་རེད། ད་ད་གིན་དུད་འགྲོའི་སྡུག་བསྔལ་ཞུས་ཡིན་པ། ཨ་ནི་ངན་སོང་གི་སྡུག་བསྔལ་ད་དམྱལ་བ་ལ། དམྱལ་བའི་ནང་གི་ཅིག་ཚ་གྲང་གི་སྡུག་བསྔལ། དེ་ཚོ་ཡང་ང་ཚོ་ལས་འབྲས་ལ་ཡིད་ཆེས་ཡོད་མཁན་ཅིག་གིས་བསམ་བློ་གཏོང་ན། རིག་པ་རྣམ་དག་ཡག་པོ་ཅིག་རིག་པའི་ནང་ནས་མར་བསམ་བློ་ཕུ་འདེད་བྱས་ནས་འགྲོ་ཐུབ་མཁན་ཅིག་གིས་བསམ་བློ་གཏོང་ན། ད་དེ་ཚོ་ཁོ་ཡོད་པ་ད་ཕལ་ཆེར་100%ཐམ་པ་ཡིད་ཆེས་བྱེད་ཆོག་ཡ་འདྲ་བོ་ཅིག་རེད་འདུག་ངན་སོང་གི་སྡུག་བསྔལ་དེ་ཚོ་ད། ག་རེ་ཟེར་ན་ཁོ་ང་ཚོ་བདེ་བ་དང་སྡུག་བསྔལ་ཟེར་ཡ་འདི་གཉིས་དེ་རེད་བ། བདེ་སྐྱིད་ཀྱི་ཡ་མཐའ་འདི་ཡིན་ཟེར་ཡ་ཅིག་ཅི་མེད་བ། ད་སངས་རྒྱས་ས་ལ་མི་ཚེ་རེད་མ་གཏོགས་ཅིག་འདི་ལས་ད་བདེ་བ་ཆེ་ཡ་ད་ཡོང་ཡ་ཡོད་མ་རེད་ཟེར་ཡ་ཅིག་སློབ་པའི་ས་ལ་མེད་བ། དེ་ཡོང་ཡ་མེད་ན། ཨ་ནི་སྡུག་བསྔལ་དེ་ལའང་དེ་ག་རང་དེ་ག་རེད་ད། ད་འདི་ལས་སྡུག་ཟེར་མེད་རེད་ཟེར་ཡ་དེ་ཁག་པོ་རེད། བཟོད་གླགས་མེད་དེ་ངའི་སྡུག་བསྔལ་ཡོད་རེད། ཡོད་ཆོག་དེ་ཡོད་ཆོག་ཐག་ཆོད་རེད། དེ་སུ་གཅིག་གིས་མཚམས་བཟོ་ཐུབ་མ་རེད། ད་འདི་མན་ཆད་ཀྱི་སྡུག་བསྔལ་ད་མྱོང་ཡག་གི་མཚམས་དེ་རེད་ད། ད་མི་འདི་མན་ཆད་ཀྱི་ཚོར་བ་སྡུག་བསྔལ་ད་སྐྱེ་རྒྱུ་ཡོད་མ་རེད། ཟེར་ནས་སུ་གཅིག་གིས་མཚམས་ཚད་སུ་ཡང་རྒྱག་ཐུབ་མ་རེད། དེ་ཀྱང་དེ་འདྲ་ཞིག་བསམ་བཏང་ན་ཨ་ནི་ངན་སོང་གི་སྡུག་བསྔལ་ད་ལྟ་ང་རང་ཚོ་མདོ་དྲན་པ་ཉེར་བཞག་དང་དེ་ཚོ་ནས་བཤད་བསྡད་ཡ་ཚ་དམྱལ་དང་གྲང་དམྱལ་དང་ཨ་ནི་མེ་ལྕེ་གསོད་གཏུབ་འགྲོ་ཡ་དེ་ཚོ་ཁོ་ཕྱོགས་ཙམ་ཞིག་རེད་འདུག་བ། དེ་ལས་གཞན་པའི་མནར་གཅོད་ཀྱི་ད་རྒྱུ་མཐའ་ཡས་པ་ཡོད་ཆོག་ར། དེ་མེད་ཟེར་སུ་གཅིག་གིས་ལབ་ཐུབ་མ་རེད། དེ་ནི་ང་ཚོ་ཁོ་སེམས་ཀྱི་གཏིང་ནས་ཚོར་བ་གི་ཅིག་མྱོང་ཚོར་འདི་ལ་ཚད་རྒྱག་ཐུབ་ཡ་མི་འདུག་ཨང་། དེ་ཡོད་མ་རེད་སུ་གཅིག་གིས། འོ་དེ་ཡིན་དུས་གང་ངན་སོང་གི་སྡུག་བསྔལ་དེ་ཚོ་ལ་གང་ང་ཚོ་ངེས་པ་རྙེད་ཆོག་གི་རེད་དྲན་འདུག་འོ་དེ་བྱེད་དུས། འདི་རྒྱལ་དབང་ཐམས་ཅད་མཁྱེན་པས་དེ་འདྲའི་གི་སྒྲུབ་བྱེད་ཀྱི་རིགས་པ་གསུངས་འདུག་བ། དེ་དཔེ་མི་སྲིད་པ་རེད་འདུག་བ། བྱས་ཙང་ན། འབྲས་བུ་སངས་རྒྱས་ཀྱི་གོ་འཕང་ལ་ཡིན་ན་ཁོ་ཟད་པ་མེད་པའི་བདེ་བ་ཅིག་ཐོབ་རྒྱུ་ཨེ་འདུག་དེ་ཡིན་ཙང་ནི་ད་དེ་ནང་བཞིན་གྱི་མི་གཞན་ལ་ཡང་ཁོ་དངོས་གནས་དྲང་གནས་དཔེ་ཧ་ལམ་རྫོགས་མཐའ་ཡོད་ས་མ་རེད་དྲན་དགོས་ཡ་གི་དེ་འདྲའི་གི་སྡུག་བསྔལ་དཔེ་རྒྱུན་རིང་པོ་མྱོང་བསྡད་ཡ་ཅིག་ཡང་ཡོང་ཆོག་གི་རེད་གསུངས། འོ་ད་དེ་གསུངས་འདུག་ཨ། ད་དེ་ཡིན་གྱི་རེད། དེ་དེ་འདི་རེད། འོ་དེ་དེ་རེད་རེད། ག་རེ་ཟེར་ན་ང་རང་ཚོ་ཨ་ནི་རྒྱུ་སྡིག་པ་དེ་དངོས་གནས་དཔེ་སྟོབས་ཆེན་པོ་ཞེ་པོ་དེ་འདྲ་བསགས་ཡ་འདུག་བ། ད་དེ་སྔོན་སོང་ཚེ་འཕོས་ལ། སྡིག་པ་སྟོབས་ཆེན་བསགས་ཡ་ཡོད་པ་དེ་སྔོན་སོང་ཚེ་འཕོས་ནས་དེའི་འབྲས་བུ་ལ་ད་སྟོབས་ཆེན་པོ་ཅིག་སྨིན་ཡ་ཡིན་པ་རེད་བ། འོ་ད་ཐུགས་སུ་བསམ་བློ་གཏོང་བྱས་ན་ད་ཏན་ཏན་ད་ངན་སོང་གི་སྡུག་བསྔལ་བཟོད་གླགས་མེད་པ་དེ་ཚོ་མྱོང་རྒྱུ་ཡོད་རེད། འོ་དེ་ཡིན་དུས་ངན་སོང་སྡུག་བསྔལ་འབར་བའི་མེ་འཇིགས་ནས། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་། ད་གཙོ་བོ་མེད། སྐྱེས་བུ་འབྲིང་གི་སྐབས་སུ་སྤྱིར་བཏང་མེད། འོ་ལགས་སོ། ད་འཁོར་བའི་གནས་སྡུག་བསྔལ་གྱི་རང་བཞིན་ཅན་དུ་སྒོམ་དགོས་རེད། ཡིན་ནའང་ད་ལྟ་ངན་སོང་གི་སྡུག་བསྔལ་སྒོམ་ཡ་དེ་སྐྱེས་བུ་འབྲིང་གི་སྐྱེས་བུ་ཆུང་ངུ་གི་ནི་འོ་ལགས་སོ། ལམ་ཙམ་པོ་བ་འདྲ་བ་ཅིག་གི་དབང་དུ་བྱས་པ་ཡིན་ན་དེ་ཐོབ་བྱ་དེ་མངོན་མཐོ་བྱ་དགོས་ཀྱི་རེད་བ། མངོན་མཐོ་ཐོབ་བྱེད་ཀྱི་ཐབས་ཅིག་ད་དོན་གཉེར་གྱི་བསམ་པ་ཅིག་སྐྱེ་དགོས་པ་རེད། དེ་དངོས་གནས་རེད། དེ་མ་སྐྱེ་ཁ་མེད་རེད། ང་ཚོ་ཚེ་འདི་ལ་སངས་རྒྱས་ཡ་ཁག་པོ་རེད་བ། དེ་ཡིན་ད་ད་མ་འོངས་པ་ལ་དེ་ནི་ག་རེ་ཟེར་ན། སྐྱེ་བ་བརྒྱུད་ནས་ནི་ཐར་པ་ཐམས་ཅད་པའི་གོ་འཕང་སྒྲུབ་དགོས་འདུག་ག་ན། ད་དེ་བར་དུ་ལ་ཨ་ནི་མངོན་མཐོ་དེ་བང་བསྒྲིགས་ནས་གཅིག་འགྲོ་མ་ཐུབ་སུ་ཚང་ན། དེ་ནི་བེ་དེ་ཁོ་རང་བང་དལ་འབྱོར་གྱི་ཨང་ཀ་འཁྲུག་ཟེར་བ། ཨོ་དེ་ནི་བེ་དེ་འཆར་གཞི་འཁྲུག་འགྲོ་རེད། ངན་སོང་ལྷུང་སོང་ན། དེ་ནི་ཕྱི་ནས་གང་གིས་སློང་བར་འགྱུར་ཟེར་བ། དེ་ཡིན་དུས་ད་ཁ་ཚ་དགོས་གཏུགས་ཀྱི་མངོན་མཐོ་དེ་སྒྲུབ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་རེད། ང་ཚོ་ཨ་ལས་སྐྱེ་བ་ཕྱི་མ་ལ་ཐར་པ་ཐམས་ཅད་པའི་གོ་འཕང་ད་ཐོབ་དགོས་རེད་བ། དེ་ཐོབ་པར་བྱེད་པ་ལ་མངོན་མཐོ་དེ་མེད་ཟེར་ཆགས་ན་ང་ཚོ་རྐང་པ་བཙུགས་ས་ཡོད་མ་རེད། དེ་ཡིན་དུས་ད་ལྟ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་བསྲུངས་ནས་མངོན་མཐོ་སྒྲུབ་དགོས་རེད། མངོན་མཐོ། ང་ཚོ་དབུ་མ་རིན་ཆེན་ཕྲེང་བ་ནང་མངོན་མཐོ་སྒྲུབ་བྱེད་ཀྱི་ཆོས་16་གསུངས་ཏེ་སྐྱབས་མགོན་ཐམས་ཅད་མཁྱེན་པས་ནམ་རྒྱུན་ནས་གསུངས་འདུག་བ། མདོར་ན་དད་དང་ཤེས་རབ་བོ། དད་པ་དང་ཤེས་རབ་གཉིས་གཙོ་བོ་ཅན་འདྲ། དེ་དག་ད་དེ་དངོས་གནས་གལ་ཆེན་པོ་རེད་འདུག་ད་ཁ་སང་ཡི་གེ་རིན་ཆེན་ཕྲེང་བ་གི་བཀའ་ཁྲིད་ནང་དུ་དེ་ངེས་ཅན་གསུངས་སོང་། དེ་མིན་གོ་རྒྱུ་ཆེན་པོ་ཅིག་འདུག་ད་ཡང་ན་བདེ་བ་ཅན་གྱི་ཞིང་ཁམས་འདྲ་བོ་སྐྱེ་ཡག་གི་རྒྱུ་ཚོགས་ཅིག་བསགས་ཐུབ་ན་ཅིག་ལྟ་རྒྱུ་འདུག་བ། དེ་མ་བསྡད་ན་ད་ད་ལྟ་ང་ཚོ་སོ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡ་ལས་ཀྱང་མངོན་མཐོ་སྒྲུབ་ཡ་གལ་ཆེན་པོ་ཅིག་ཆགས་བསྡད་རེད། དེ་ཡིན་དུས་མངོན་མཐོ་སྒྲུབ་པར་བྱེད་པ་ལ་ག་རེ་དགོས་རེད་ཟེར་ན་ངན་སོང་གི་སྡུག་བསྔལ་ལ་ཨ་ནི་སྐྱོ་ཤས་ཀྱི་ག་རེ་ཟེར་ན་སྐྱོ་བ་སྐྱེ་དགོས་རེད་བ། དེར་སྐྱོ་བ་སྐྱེས་ནས་ནི་མངོན་མཐོ་ལ་ཐོབ་འདོད་ཅན་དེ་ཡི་རྒྱུ་ཚོགས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སླེབས་དགོས་ཀྱི་ཡོད། དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། དེ་ཡིན་ཙང་ངན་སོང་སྡུག་བསྔལ་འབར་བའི་མེ་འཇིགས་ནས། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་ཟེར་ནས་ད། འོ་ད་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ད་རྒྱུ་ཚོགས་ད་དྲག་ཤོས་གཅིག་དེ་ཆགས་ཡོད་རེད་བ། སྤྱིར་བཏང་སྐྱབས་འགྲོའི་འབྲས་བུ་ངོ་མ་དེ་ད་ངེས་ལེགས་རེད། ཡིན་ནའང་ད་མི་བསོད་ནམས་ཀྱི་སྒོ་ཡར་སོའི་སྐྱབས་འགྲོ་རེད། དེ་ལ་བརྟེན་ནས་འདི་ཕྱི་ལེགས་ཚོགས་གང་དེ་ལ་བརྟེན་ནས་ཡོང་དགོས་ཡོད་ཙང་སྐྱབས་འགྲོ་རྣམ་པར་དག་པ་ཅིག་བྱེད་དགོས་རེད། འོ་ཐུགས་སུ་སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་། འོ་ད་དེ་འདི་ཅི་རེད། ཨ་ནི་དེ་སྐྱབས་འགྲོ་དེ་ཁ་ཐུག་དེ་ལ་ཨ་ནི་ཡང་ཅིག་ལགས་སོ། སྐྱབས་འགྲོའི་རྒྱུ་ངོ་བོ་འབྲས་བུ་ཡུལ་གང་ལ་སྐྱབས་སུ་འགྲོ་བ་ད་ལམ་རིམ་སྐྱབས་འགྲོའི་ཕན་ཡོན། འོ་ད་དེ་ཚོ་ཅིག་བསམ་པ་ཇི་ལྟ་བའི་སྐྱབས་སུ་འགྲོ་བ་དེ་ཚོ་ཐམས་ཅད་དེ་ཚོ་བསམ་བློ་གཏོང་དགོས་ཡིན་བཟོ་འདྲ་ཅིག་ཡོད་རེད། ད་དེ་ཚོ་ཡང་ཏིག་ཏིག་བསམ་བློ་གཏོང་རེད་བ། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞིང་། སྡིག་སྤོང་དགེ་ཚོགས་མཐའ་དག་སྒྲུབ་པ་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས། ད་མི་དགེ་བཅུ་སྤོང་ཚུལ་ཁྲིམས་ཡག་པོ་སྲུང་ཡ་དེ་དེ་རེད་བ། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲངས་པ་ལ། ངེས་པ་བརྟན་པོ་རྙེད་ནས་ཟེར། ཇི་ལྟར་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ་དེ་ག་རེ་དགོས་རེད། ལས་འབྲས་སྤང་བླང་བྱེད་ཡ་དེ་ལ། ཤི་བའི་རྗེས་སུ་ལས་རྒྱུ་འབྲས་ཀྱི་ལུས་དང་གྲིབ་མ་བཞིན་དུ་རྗེས་སུ་འབྲང་ཡ་དེ་ལ་ཡིད་ཆེས་ཅིག་དགོས་རེད། དེ་ངེས་པ་བརྟན་པོ་ཅིག་ཡོད་དགོས་རེད། དེ་ནི་གཞི་ནས་དེ་ནི་ག་རེ་ཟེར་ན་དགེ་སྡིག་སྤང་བླང་ལ་འཇུག་ཐུབ་དགོས་རེད་བ། དེ་ལ་ཡིད་ཆེས་མེད་སོང་ཙང་ན་དེ་ནི་ང་ཚོ་དགེ་སྡིག་སྤང་བླང་བྱེད་ཐུབ་ཀྱི་མི་འདུག་ད་དེ་ནི་ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་ཟེར་དེ་གསུངས་འདུག་ད་དེ་གཅིག་པ་གཅིག་རྐྱང་རེད། སྙིང་ནས་དཀོན་མཆོག་གསུམ་ལ་ནི། སྡིག་སྤོང་དགེ་ཚོགས་བརྩོན་པ་ལྷུར་ལེན་བྱེད་པ་ནི། ལས་དང་ཉོན་མོངས་རྦ་ཀློང་དྲག་ཏུ། འོ་ད་དེ་གི་ཨ་ནི་སྐྱེས་བུ་ཆུང་ངུ་གི་ཆོས་ད་འདི་འདི་བའི་ཅིག་འོ་ད་དེ་འདྲའི་ཅིག་རེད་བ། ད་གཙོ་བོ་ ངན་སོང་གི་སྡུག་བསྔལ་དང་ཨ་ནི་སྐྱབས་འགྲོ་བྱས། ཨ་ནི་ལས་འབྲས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ་དེ་བྱས། འོ་ད་དེ་འཆི་བ་མི་རྟག་པ་ད་དེ་འོ་ལགས་སོ། ད་སྐྱེས་བུ་ཆུང་ངུ་གི་ཨ་ནི་བས་ཆོས་སྐོར་ཡོད་ན་མེད་ན་དེ་དེ་རེད། ད་དེ་འདྲའི་གི་མངོན་མཐོ་ལ་ཨ་ནི་ངེས་ལེགས་མངོན་མཐོ་དེ་ལ་རེ་བ་ཐོབ་འདོད་ཀྱི་བློ་ཡག་པོ་ཅིག་སྐྱེ་རོགས་བྱས་ན་ཚེ་འདི་སྣང་བཞི་ལྡོག་གི་རེད་ད། ཚེ་འདི་སྣང་བཞི་ལྡོག་ན་དེ་ནི་ཆོས་རེད་འོང་རོགས། རྩེ་གྲ་རེད་ན། འོ་ད་འདུག་སེ་བྱས་ནས་ནི་སྐྱེས་བུ་ཆུང་ངུའི་ད་ཐུན་མོང་ལམ་གྱི་རིམ་པ་དེ་འདྲའི་ཅིག་བྱས། ཨ་ནི་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ལ་ཨ་ནི་བསླབ་པ་དེ་ལ་ཨ་ནི་འོ་ལགས་སོ། ད་ངེས་འབྱུང་སྐྱེ་བའི་རྒྱུ་ཚོགས་ལ་བསླབ་པ་དང་། ད་དོན་དག་རྟེན་ཅི་ལ་ལམ་ཇི་འདྲ་བ་ཞིག་འཁོར་བ་ལྡོག་པ། རྟེན་ཇི་ལྟ་བ་འཁོར་བ་ལྡོག་པ་དེ་ནི་འོ་ལགས་སོ། འཁོར་བ་ལ་ད་སྙིང་པོ་མེད་པའི་ཚུལ་བསམ་ཡ་དེ་ཚོ་ད་མང་པོ་ཡོད་རེད་བ། ད་དེ། ད་དེ་ཚོ་ལ་ནི་འོ་ལགས་སོ། སྡུག་བསྔལ་དྲུག་བསམ་པ་དང་གསུམ་བསམ་པ་དང་། ད་དེ་ནི་མང་པོ་ཅིག་འོང་འདུག་བ། ད་དེ་ནི་ད་ལས་དང་ཉོན་མོངས་རྦ་ཀློང་དྲག་ཏུ་འཁྲུགས། ད་དེ་ནི་གཙོ་བོ་ཨ་ནི་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་དང་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ། ད་དེ་གལ་ཆེ་ཤོས་ཡིན་ས་རེད། ང་ཚོ་དཔེ་ཆ་ད་ཚང་ངེས་གཅིག་ལ། དེ་ཡིན་དུས་ཨ་ནི་ཀུན་འབྱུང་འཁོར་བའི་འཇུག་རིམ་དེ་བསམ་བློ་གཏོང་ཡོང་དུས་ད་རྒྱུ་ཚོགས་དེ་རེད་བ། དེ་ཡིན་དུས་ལས་དང་ཉོན་མོངས་རྦ་ཀློང་དྲག་ཏུ་འཁྲུགས་ཟེར། འོ་ལས་དང་ཉོན་མོངས་གཉིས་ཀྱི་རྦ་ཀློང་འདྲ་མ་སོགས་པ་དྲག་པོ་ཅིག་འཁྲུགས་འགྲོ་ཡོད་རེད་བ། ང་ཚོ་ལ་དེ་དབང་བསྒྱུར་འགྲོ་གི་རེད། དེ་ཁྱེར་འགྲོ་གི་རེད་བ། འོ་དེ་ཡིན་ཙང་ད་དེ་ཉིད་ལས།